ཁོང་དེ་ནས་བལྟས་དེ་ཡིན་པ། སྐྱབས་འགྲོ་ཁོ་རང་དེ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དེ་དོན་དག་ཏོག་ཙམ་ཏོག་ཙམ་ཤེས་དེ་ཡིན་པ། དེ་ལ་འོ་ཚ་ཚེ་ཁོ་ཤི་ཟེར། དེ་ནས་ཡང་དེ་རིང་ཡང་དེ་ནས་ཏོག་ཙམ། དེ་ནས་ཏོག་ཙམ་ཏོག་ཙམ། ཉི་མ་ཉི་མ་བཟོ་གི་ར། ཡང་ཅི་རེད་ད་ལྟ་ཡ་ཡིན་ད། ཡ། མདང་དགོང་དེ་ཅི་རེད་དེ། ཉི་མ་ཉི་མ་གོ་རེད། དེ་ཁོ་འགྲོ་མ་ཤི་ཤི་ཤི། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དེ་ད་གསོལ་བ་འདེབས་ས། དེ་ཁོ་ཤི་ཤི། ཨོ་རེད་ད་དེ་རེད། གསོལ་བ་འདེབས་ས་རེད། གསོལ་བ་འདེབས་ས། སྐྱབས་སུ་མཆི་ས། ང་ཚོ་ལ་དེ་ནས། ཅི་ཡིན་ཁོ་དེ་དཔའ་ཡ་དཔུང་རོགས་ཟེར་གྱི་ཡོད་བ། ཁ་འཛིན་རྒྱབ་རྟེན། དཔའ་ཡ་དཔུང་རོགས་ཁ་འཛིན་རྒྱབ་རྟེན། ཨོ་ད་དེ་ཟེར་མཁན་དེ་དཀོན་མཆོག་གསུམ་རེད། རེད་ད་ཁྱེད་ཀྱིས་གསུངས་དེ་ཟེར་གྱི་དགོངས་དགོངས་ཚུལ། དགོངས་དགོངས་ཚུལ་ཚུལ་དེ། ཨོ་ད་དེ་ཡག་ཤོས་རེད། ད་དེ་བསོད་ནམས་ཚོགས་བསགས་ལ་རེད་ད། དགེ་བ་སྤྲང་མོ་བསགས་ཤིང་ལ་རེད། བསོད་ནམས་བསགས་དགོས་རེད་སོ་སོ། དཀོན་མཆོག་གསུམ་དྲན་ན་བསོད་ནམས་སྤྲང་མོ་བསགས་ལ་རེད་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་དེ་ཚོ། ཡ། བསམ་བློ་ནང་ལ་འཁོར་ན་དེ་ནས་ཞིང་གི་མཐུ་ལ་བརྟེན་པའི་གི་བསོད་ནམས། བསོད་ནམས་ཚོགས་རླབས་པོ་ཚོགས་རླབས་པོ་ཆེ་བསགས་ཡོད་རེད། ཚོགས་ཆེན་པོ་བསགས་ཡོད་རེད། ཨོ་ལགས་སོ། དེ་ནས། ང་གཉིས་དེ་རེད་ད། ད་སྐྱེ་བ་ཕྱི་མ་ཚུན་ཆད་ལ་ཟེར་དགོས་རེད་ང་། སྐྱེ་བ་ཕྱི་མ་ཚུན་ཆད་ལ་དེ་ནས་བདེ་བ་འདྲ་ཅིག་བདེ་སྐྱིད་འདྲ་ཅིག་འདོད་ན་རེད་བ། སྐྱབས་འགྲོ། སྐྱབས་འགྲོ་ཟེར་དགོས་རེད་ཟེར། སྐྱབས་འགྲོ། ཚེ་འདི་ལ། ཚེ་འདི་ལ་དེ་ནས་བདེ་བ་འདོད་པ་ཙམ་མ་ཟད་སྐྱེ་བ་ཕྱི་མ་ལ་བདེ་བ། འཕྲལ་ཕུགས་གཉིས་ཀ་ལ་བདེ་བ་ཡག་པོ་ཅིག་ཐོབ་དགོས་ན། དེ་ནས་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་ཕན་གི་རེད། ཨོ་ལགས་སོ། དེ་ཡང་འདི་དེ་རིང་ང་གཉིས་རེད་བ། འཇིག་རྟེན་ཕྱི་མ། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ལ་དེ། སྐྱེ་བ་ཕྱི་མ་ཕན་ཆད་ལ་དེ་ནས་སོ་སོ་ལ་བདེ་བ་འདོད་པ་ཡིན་ན་རེད་བ། དེ་ནས་ཐབས་ལམ་འདྲ་མ་སོང་ན་གཉིས། རེད་བ། དེ། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ། བདེ་ལེགས་ཐམས་ཅད་རྩ་བ་ཡེ་ཤེས་ཀྱི་དད་པ་གཉིས། སྐྱབས་འགྲོ་དང་དད་པ་གཉིས་རེད་གོང་ད། ཨོ་ལགས་སོ། རྗེ་ཙོང་ཁ་པ་བློ་བཟང་གྲགས་པ་གིས་དེ་ནས་སྐྱབས་འགྲོ་དང་དད་པ་གཉིས་དེ་ད་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད་བ། གལ་ཆེན་པོ་ཞེ་པོ་ཅིག་ཧ་ཅང་གི་དེ་ནས་གཙོ་ཆེན་པོ་ཡིན་གསུངས་རེད། ཨོ་ལགས་སོ། རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཤེས་རེད་བ། བློ་བཟང་གྲགས་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ན་དམིགས་བརྩེ་འདོན་ར། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ནམ་རྒྱུན་དམིགས་བརྩེ་དེ་འདོན་དེ་མ་རེད། ཨོ་དེ་རེད། ཁོང་ལ་དཔེ་བླ་མ་མཁས་པ་ཆེན་པོ། བོད་ཀྱི་བླ་མ་དཔེ་མཁས་པ་ཆེན་པོ་རེད་བ་ད། ཤར་ཕྱོགས་རྗེ་སྐུ་འབུམ། སྐུ་འབུམ་དགོན་པ་ཡོད་བ། ཨོ་དུ་བ་ནས་འཁྲུངས་རེད་བ། སྐུ་འབུམ་དགོན་པ་ཟེར། སྐུ་འབུམ་དགོན་པ། སྐུ་འབུམ་དགོན་པ་ཟེར། ཨོ་ཡ་དེ་རེད། དེ་ནས་དེ་གི་རྩ་ཆུ་ང་ཚོ་སྔ་མ་དེ་ནས། ཨོ་ལམ་རིམ་ཆེན་པོ་ཡོད་བ། ལམ་རིམ་ཆེན་པོ། ཨོ་ལགས། ཨོ་དེ་ནང་ནས་གསུངས་རེད་བ། ཨོ་ག་རེ་གསུངས་ཟེར་ན་རེད་བ། དེ་ནས་འཇིག་རྟེན་ཕྱི་མ་བདེ་བའི་གི་དེ་ནས་སོ་སོ་གི་བདེ་བ་འདྲ་ཅིག་འདོད་པ་ཡིན་ན། རེད་བ། དེ་ནས་སྐྱབས་འགྲོ་བྱེད་ཡ་དང་སྐྱབས་འགྲོ་འདོན་ཡ་དང་དེ་ནས་སྐྱབས་འགྲོ་བྱེད་ཡ་དང་། དེ་ནས་སོ་སོ་གི་རྒྱུད་ལ་དེ་ནས་དཀོན་མཆོག་གསུམ་ལ་དམིགས་པའི་གི་དད་པ་སྐྱེ་ཡ་དེ། ཨང་དང་པོ། དད་པ་སྐྱེ། དཀོན་མཆོག་གསུམ་ལ་དམིགས་པའི་གི་དད་པ་སྐྱེ་ཡ་དེ་ཨང་དང་པོ་རེད་གསུངས་རེད། ད་དཀོན་མཆོག་གསུམ་ལ་དམིགས་པའི་དད་པ་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ལ་ངན་འགྲོ་སྐྱེ་གི་མ་རེད། སྐྱེ་བ་ཕྱི་མ་ལ། སོ་སོ་ཤི་སོང་བ་ཡིན་ན་སྐྱེ་བ་ཕྱི་མ་ལ་དེ་ནས་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་དེ་འདྲ་ཡང་སྐྱེ་ལ་ཉེན་ཁ་ཡོད་རེད་བ། དཀོན་མཆོག་གསུམ་ལ་དེ་ནས་དམིགས་པའི་གི་དད་པ་ཡག་པོ་ཅིག་ཡོད་པ་ཡིན་ན་ངན་སོང་ལ་སྐྱེ་གི་མ་རེད་དེ་གསུངས་རེད། ཨོ་ལགས། ང་དེ་འདི། དམིགས་བརྩེ་འདི་རེད་ཅི། དམིགས་བརྩེ་འདོན་ན་ཡག་པོ་ར་གཅིག་པ་རེད། དཀོན་མཆོག་གསུམ་དམིགས་བརྩེ་དེ་ཡང་དེ་ནས་དཀོན་མཆོག་གསུམ་ནང་བཞིན་ཆགས་དེ་རེད། གཅིག་པ་རེད། ད་འདོན་ཟེར་ན་གཙོ་བོ་དེ་བསམ་བློ་གཏོང་ཡ་རེད། གཙོ་བོ་བསམ་བློ་གཏོང་ཡ་རེད་བ། ད་ང་གཉིས་དང་པོ་རེད་བ། སྐྱབས་སུ་འགྲོ་རྒྱུ་རེད་བ། སྐྱབས་སུ་འགྲོ་རྒྱུ་དེ་ད་ག་ཙམ་ཟིག་ག་རེད། དེ་ནས་སྐྱབས་སུ་འགྲོ་ཡ། གང་བྱུང་མང་བྱུང་ཡོད་མ་རེད་བ། ག་རེ་ཟེར་ན་ད་སོ་སོ་གི་དེ་ནས་ཤི་སོང་བ་ཡིན་ན་དེ་ནས་སྐྱེ་བ་ཕྱི་མ་ལ་དེ་ནས་ད་ལས་མང་པོ་ཞིག་ལས་ཟེར་ན་འདྲ་མི་དགེ་བ་སྡིག་པ་མང་པོ་ཞིག་སྒྲུབ་ཡ་ཡོད་ན་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲ་གི་སྐྱེ་ལུགས་གི་དེ་ནས་ཉེན་ཁ་ཡོད་རེད་བ། ཉེན་ཁ་ཡོད་དེ་ད་དེ་ལ་དེ་ནས་ལས་ངན་པ་དང་དེ་ནས་ངན་སོང་གི་སྡུག་བསྔལ་དེ་ཚོ་ལ་སྐྲག་རེད་བ། སྐྲག་དེ་ཡོད་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གཞི་ནས་ཁོ། ད་གཞི་ནས་ཟེར་གི་རེད། ང་ཚོ་དད་པ་བྱེད་གི་རེད། ད་གཞི་ནས་སྐྱབས་བཅོལ་གི་རེད། ག་རེ་ཟེར་ན་ཁོ་སྐྲག་ནས་ཟེར་གི་རེད། དེ་ནས་སྐྱབས་བཅོལ་གི་རེད་མ་གཏོགས་པས་མ་སྐྲག་ན་སྐྱབས་བཅོལ་གི་མ་རེད་བ། ཨོ་ལགས་སོ་ཨ་ཕ། དེ་ནས་སྐྲག་ནས་སྐྱབས་བཅོལ་བྱུང་དེ་དེ་ནས་སྐྱབས་འགྲོ་དངོས་གནས་ཡག་པོ་ཆགས་གི་རེད། ག་རེ་ཟེར་ན། ད་ནས་དཔེར་ན་ངན་སོང་གི་སྡུག་བསྔལ་དེ་ཚོ་ལ་འཇིགས་ཤིང་སྐྲག་འཇིགས་ཤིང་སྐྲག་ཟེར་ན་འཇིགས་སྐྲག་སྐྱེ་ཡ། སྐྲག་སྣང་ཟེར་ཡ་དེ་རེད་བ། ད་སྐྲག་སྣང་སྐྱེ་བ་ཡིན་ན་དེ་ནི་སྐྲག་སྣང་བྱས་པ་ཙམ་ཕན་གི་མ་རེད་བ། དེ་ལས་སྐྲག་པའི་སྐྲག་པ་དེ་ལས་སྐྱོབ་པའི་གི་ནུས་པ། འཇིགས་སྐྲག་དེ་ལས་སྐྱོབ་པའི་གི་ནུས་པ་དེ་དེ་ནི་སངས་རྒྱས་དཀོན་མཆོག་ལ་ཡོད་དེ་རེད། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་ཚོ་གིས་སྐྱོབ་ཐུབ་གི་རེད། དེ་མ་གཏོགས་པའི་གཞན་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་ནི་དེ་ནི་སྨན་ཟ་ནས་སྐྱོབ་ཡ་ཟེར་ཡ་འདྲ་བོ་དང་། རོགས་པ་ཁྲིད་ནས་འདྲ་མི་འདྲ་སྐྱོབ་ཡ་ཟེར་ཡ་འདྲ་བོ་དང་། དེ་ནས་དམག་རྒྱག་ནས་ཟེར་གི་རེད། སྐྱབས་འགྲོ་ཡ་ཟེར་ཡ་འདྲ་བོ་དང་། དེ་འདྲ་གི་འོ་མ་རེད། ད་སུས་སྐྱོབ་རེད་ཟེར། ད་སྐྱོབ་ཐུབ་མཁན་དེ་དེ་ནས་ཆོས་དཀོན་མཆོག་སོ་སོ་ལ་ཡོད་པའི་དཀོན་མཆོག་གསུམ་ལ་དམིགས་པའི་གི་དད་པ། དཀོན་མཆོག་གསུམ་ལ་དམིགས་པའི་གི་ཡིད་ཆེས་ཀྱི་དད་པ། དང་བའི་གི་དད་པ། མངོན་འདོད་ཀྱི་དད་པ། དེ་འདྲ་ཡོད་པ་ཡིན་ན་ད་སྐྱོབ་ཐུབ་གི་རེད། ད་དེ་འདྲ་ཡིན་དེ་གང་ལྟར་དད་པ་ཡོད་ན་སྐྱོབ་ཐུབ་གི་རེད། དཀོན་མཆོག་གསུམ་ལ་དམིགས་པའི་གི་དད་པ། དད་པ་ཡག་པོ་ཅིག་སངས་རྒྱས་ཤཱཀྱ་ཐུབ་པ་ལ་དམིགས་པའི་གི་དད་པ་ཡག་པོ་ཅིག་ཡོད་པ། ནི་ཆོས་དཀོན་མཆོག་ལ་དམིགས་པའི་གི་དད་པ་ཡག་པོ་ཅིག་ཡོད་པ་ཡིན་ན་ད་དེ་ཕན་ཐོགས་གི་རེད། ད་དེ་ཡིན་དེ་ད་དཀོན་མཆོག་སྐྱབས་འགྲོ་གི་རྒྱུ་འདྲ་མ་སོང་ན་དེ་གཉིས་རེད། དེ་ནས་ངན་སོང་ལ་དེ་ནས་སྡུག་བསྔལ་མང་པོ་ཡོད་རེད་བ། དེ་ཚོ་ཡང་ནས་ཡང་དུ་བསམ་བློ་གཏོང་། ད་དེ་ལ་སྐྲག་སོ་སོ་དེ་ལ་དེ་ནས་ངན་སོང་སྡུག་བསྔལ་དེ་མི་མྱོང་བའི་གདེང་ཚོད་ཟེར་མཁན་ཡོད་མ་རེད་བ། གདེང་ཚོད་ཟེར་མཁན་མེད་དེ། ད་དེ་རྒྱ་གལ་སྲིད་དེ་ལ་སྐྱེས་སོང་བ་ཡིན་ན་དེ་ད་དཔེ་ངན་སོང་གི་སྡུག་བསྔལ་ག་རེ། ད་ངན་སོང་གི་ག་འདྲ་ཅིག་མྱོང་དགོས་ན་དེ་ནང་བཞིན་མྱོང་དགོས་ཁེལ་རེད་བ། ད་དེ་ལ་འཇིགས་ཤིང་སྐྲག་ནས་རེད་བ། ད་དེ་ལ་སྐྱབས་འདོད། དེ་ལ་ཐར་འདོད། དེ་ལ་ཡང་གྲོལ་བ་འདོད་པ་ཟེར་ན་འདྲ་མི་འདུག་ད་དེ་ལ་སོ་སོ་གི་མི་སྐྱེ་བ་བཀག་འགོག་འདྲ་མ་སོང་ན་མི་སྐྱེ་བ་ཐབས་ལམ་བསྟེན། རེད་བ། མི་སྐྱེ་བ་ཐབས་ལམ་འདྲ། མི་སྐྱེ་བ་དེ་ནི་ཐབས་ཤེས་འདྲ་སྟེ། དཀོན་མཆོག་གསུམ་ལ་རེ་ལྟོས་བྱེད་ཡ། དཔུང་གཉེན་བྱེད་ཡ། ཁ་འཛིན་རྒྱབ་རྟེན་འཛུགས་ཟེར་ཡ། ཞུ་བ་འབུལ་ཡ། འོ་ད་དེ་བྱས་ན་དེ་ནི་བསླུ་བ་ཡོད་མ་རེད། དེ་ནས་དད་པ་སྒོ་ནས་དཀོན་མཆོག་གསུམ་དེ་འདྲ་བྱེད་དགོས་རེད། ད་དེ་ཉིད་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་དེ་ལ་འཇིགས་སྐྲག་དེ་ལ་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་གི་ཡིད་ཆེས་པ་གི་དད་པ་ཅིག་ཡོད་རེད་བ། དེ་འདྲ་གི་དད་པ་ཡོད་ན་ད་དེ་ཉིད་དེ་ད་སྐྱབས་འགྲོ་དེ་ཉིད་རྒྱུད་ལ་ཡོད་སོང་ན་དེ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡང་དག་པ་ཅིག་བརྩི་ཐུབ་གི་རེད། ཨོ་ལགས་སོ། ད་ནི་སྐྱབས་འགྲོ་དེ་ནི་ཁ་ནས་འདོན་མ་ཐུབ་ན་ཡང་སོང་དེ་ནི་སངས་རྒྱས་མཁྱེན། སངས་རྒྱས་བཅོམ་ལྡན་འདས་མཁྱེན། ཆོས་དཀོན་མཆོག་མཁྱེན། དགེ་འདུན་དཀོན་མཆོག་མཁྱེན། ད་སེམས་གཏིང་ནས། སེམས་གཏིང་ནས་ཟེར་བ་ར་དེ་ནས་དེ་བསམ་བློ་དེ་འཁོར་གི་རེད་བ། དེ་བསམ་བློ་དེ་འཁོར་ན་དེ་ནས་ཨང་དང་པོ་རེད། ད་རྩེ་གྲ་རེད། ཨང་དང་པོ་རེད། ཨོ་ལགས་སོ། དེ་རེད། ད་སྐྱབས་འགྲོ་བྱེད་ཡག་དགོས་པ་འདྲ་དེ་རེད། ད་སྐྱབས་འགྲོ་བྱེད་ཡག་གི་དེ་ངས་ནས་ག་རེ་ཟེར་དགོས། དང་པོ་དེ་སྐྱབས་འགྲོ་བྱེད་སྟངས་འདྲ་ཟེར་དགོས་རེད་བ། ད་ནི་སྐྱབས་འགྲོ་བྱེད་ཀྱང་དེ་སྐྱབས་སུ་འགྲོ་བའི་གི་དེ་ནས་དེ་རེད་བ། ད་ང་གཉིས་ད་ལྟ་སྐྱབས་འགྲོ་གི་རྒྱུ་གཉིས་དེ་ངོ་ཤེས། སྐྱབས་འགྲོ་གི་རྒྱུ་གཉིས་ཟེར་རེད། ད་ལྟ་དེ་ལ་ངན་སོང་གི་སྡུག་བསྔལ་ལ་སྐྲག་རང་ཉིད་དེ་ལ་དེ་ནས་སྐྱེས་སོང་བ་ཡིན་ན་དེ་ནི་ཧ་ཅང་སྐྲག་སྐྲག་པ་དེ་ལས་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ག་རང་རྒྱུད་ལ་སོ་སོ་གི་རྒྱུད་ལ་དད་པ་སྐྱེ་ཡ་དེ་རེད། དད་པ། འོ་དེ་གཉིས་ཡོད་སོ་སོ་ལ་རྒྱུད་ལ་ཡོད་སོང་བ་ན་དེ་ནས་ད་སྐྲག་དགོས་གི་མ་རེད། དཀོན་མཆོག་གསུམ་ལ་ཡིད་ཆེས་པའི་གི་དད་པ་ངན་སོང་ལ་དེ་ནས་སྐྱོབ་པ་དེ་ལས་རེད་བ། སྐྱབས་འདོད་རེད་བ། དེ་འདྲ་ཅིག་དེ་ནས་ཁོང་རྣམ་པ་ལ་ཡོད་དེ་རེད། ཡོད་ན་ཡིན་ན་སོ་སོ་གི་ད་དེ་ནང་བཞིན་ཡ་ཞུ་བ་འབུལ། རེ་བ་བཅའ། དད་པ་བྱེད། དེ་འདྲ་བྱས་པ་ཡིན་ན་དེ་ནས་ངན་སོང་ལ་སྐྱེ་གི་མ་རེད། ད་ངན་སོང་ལ་མ་སྐྱེས་ན་དེ་ནས་དེ་དགའ་ཟིག་མེད་རེད་བ་ད། སྐྱེ་བ་ཕྱི་མ་ག་འདྲ་སྐྱེ་ན་ཡང་དེ་ནས་སྐྱེ་ས་དེ་ལ་ངན་འགྲོ་དང་བདེ་འགྲོ་གཉིས་མ་གཏོགས་ཡོད་མ་རེད། དེ་ནས་ངན་སོང་ལ་མ་སྐྱེས་ན་ད་ནི་བདེ་འགྲོ་སྐྱེ་རེད། བདེ་འགྲོ་ཟེར་ན་ད་དེ་རེད་བ། མི་ཟེར་ཧ་འདྲ་བོ་དང་ལྷ་ཟེར་ཧ་འདྲ་བོ་དང་བདེ་བ་ཅན་གྱི་ཞིང་ཁམས་ཟེར་ཧ་འདྲ་དེ་ཚོ་སྐྱེས་ན་དེ་ནས་སྡུག་བསྔལ་མྱོང་གི་མ་རེད་བ། ང་ཚོ་མི་ནང་བཞིན་རེད་བ། སྡུག་བསྔལ་ངན་འགྲོ་གི་སྡུག་བསྔལ་དེ་མྱོང་གི་མ་རེད་བ། འོ་དེ་ད་སྐྱབས་འགྲོ་གི་རྒྱུ། སྐྱབས་འགྲོ་གི་རྒྱུ་ཟེར་དེ་རེད་ད། དེ་འདྲ་ཡང་དེ་རེད་བ། ད་སྐྱབས་སུ་འགྲོ་ཀྱང་དེ་ང་སྐྱབས་སུ་འགྲོ་ས་གི་ཡུལ་དེ། ཡུལ་དེ། སྐྱབས་སུ་འགྲོ་ས་དེ་ཟེར་གོ་ར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་རེད། མདང་དགོང་ང་གཉིས་བཤད་དེ་ཡིན་པ། བླ་མ་ལ། དྲིན་ཅན་རྩ་བའི་བླ་མ། དེ་ཚོ་ཆགས་བསྡད་ཡོད་རེད། ད་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་བཞི་འདུག་བ། འོ་དེ་ཚོ་གང་ག་ལོ་དེ་སོ་སོ་སྐྱབས་སུ་འགྲོ་ས་གི་ཡུལ་འདྲ་དེ། སྐྱབས་སུ་འགྲོ་ས་གི་ཡུལ་འདྲ་དེ་ཆགས་འདུག་རེད། སྐྱབས་སུ་འགྲོ་ས་ཡུལ། སྐྱབས་སུ་འགྲོ་ས་ཡུལ་ཟེར་ན་ད་སྐྱབས་སུ་འགྲོ་ས་དེ། ད་སྐྱབས་སུ་སུ་གང་ལ་སྐྱབས་སུ་འགྲོ་ཟེར་ཏེ། སངས་རྒྱས་དཀོན་མཆོག་ཆོས་ལ་སྐྱབས་སུ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འོ་ད་དེ་ལ་སྐྱབས་སུ་འགྲོ་ཡིན་ཟེར། ཨོ་ལགས་སོ། སྐྱབས་སུ་འགྲོ་ས་དེ་རེད། ད་དེ་ད་དེ་བཞི་ལ་སྐྱབས་སུ་འགྲོ་བ་ཡིན་ན་བསླུ་བ་ཡོད་མ་རེད། ཁྱོན་ནས་བསླུ་བ་ཡོད་མ་རེད་ཟེར། ད་དེ་ལ་དེ་ནས་སྐྱབས་སུ་སོང་བ་ཡིན་ན་ད་ནི་ཁོ་དངོས་གནས་སྐྱབས་འོས་པ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། སྐྱབས་འོས་པ་གི་ད་ནི་མི་འདྲ་བ་བཞི་བཞི་ཡོད་རེད། ད་དེ་བཞི་དེ་ག་རེ་ཟེར་ན་རེད་བ། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་བ་ཡིན་ན་སངས་རྒྱས་དཀོན་མཆོག་དེ་རང་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་པ་དང་མ་བཏགས་པ་ཐམས་ཅད་ཀྱི་དོན་མཛད་ཟེར། དེ་འདྲའི་ཆགས་བསྡད་ཡོད་རེད། ལམ་རིམ་ཆེན་མོ་ནང་རྗེ་ཙོང་ཁ་པ་དེ་འདྲའི་གསུངས་རེད་བ། གོ་ཤེས་འདུག་བ། ཨོ་ལགས་སོ། ད་ང་གཉིས་ག་ལེ་ག་ལེ་རེད་ད། སྐད་ཆ་བཤད་གི་བཤད་གི་རེད་ད། དེ་སྐད་ཆ་བཤད་གི་བཤད་གི་བྱེད་དགོས། ད་སངས་རྒྱས་བཅོམ་ལྡན་འདས་ཁོ་དེ་ནས་རེད་བ། སངས་རྒྱས་བཅོམ་ལྡན་འདས་ཟེར་དེ་སྡུག་བསྔལ་ཐམས་ཅད་སྤོང་ཚར་རེད། སྡུག་བསྔལ་ཐམས་ཅད་སྤོང་ཚར་རེད། རང་གི་འཇིགས་པ་གང་ཡོད་མ་རེད། འཇིགས་སྐྲག་སངས་རྒྱས་བཅོམ་ལྡན་འདས་ལ་འཇིགས་སྐྲག་ཡོད་མ་རེད། ད་འཇིགས་སྐྲག་ཡོད་མཁན་ཅིག་གིས་འཇིགས་སྐྲག་མེད་མཁན་ཅིག་ལ་སྐྱབས་སུ་སོང་བ་ཡིན་ན། འཇིགས་སྐྲག་ཆ་ཚང་སྤོང་ཚར་མཁན་ཅིག་ལ་སྐྱབས་སུ་སོང་བ་ཡིན་ན་སྐྱབས་སུ་ད་འོས་པའང་དེ་ནས་དེ་བབ་འོས་ཅན་ཆགས་བསྡད་ཡོད་རེད་ཟེར། བབ་འོས་ཅན། ད་ཕར་ཚུར་དེ་ནས་ཡང་མ་འདོད་དེ་ནས་གཞན་མ་གཞན་དག་བཤད་ས་ལྟ་དགོས་མ་རེད། ང་གཉིས་སྐད་ཆ་ཏོག་ཙམ་བཤད། དེ་ནས་ང་སྐད་ཆ་གཞན་དག་བཤད། ག་ལེ་ག་ལེ་བྱས་ནས་རེད་བ། ད་ལྟ་སྐད་ཆ་བཤད། མི་གཞན་དག་ལ་སྐད་ཆ་མ་བཤད་ཨ། གོ་ཤེས་འདུག་བ། གོ་ཤེས་ད། གོ་ཤེས་ད་བོ། ད་ལྟ་དེ་འདོན་དགོས་མ་རེད། དེ་ཏོག་ཙམ་མ་འདོན་ན་འགྲིག་རེད། ཨོ་ཡ། ད་ནི་རོ། དེ་ནས་དེ་བྱས་ན་འགྲིག་རེད། སངས་རྒྱས་བཅོམ་ལྡན་འདས་ཟེར་ན་རང་འཇིགས་པ་ཐམས་ཅད་ལས་གྲོལ་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཁོ་རང་ད་དཔེ་དེ། སངས་རྒྱས་ཤཱཀྱ་ཐུབ་པ། རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ། ཁོ་རང་འཇིགས་སྐྲག་ཐམས་ཅད་ད་གྲོལ་ཚར་རེད། འཇིགས་སྐྲག་ལ་ཆེན་ཡོད་མ་རེད་ད། ན་ཚ་གི་འཇིགས་སྐྲག་ནི་ཡོད་མ་རེད། སྐྱེ་རྒ་ན་འཆི་གི་འཇིགས་སྐྲག་ནི་ཡོད་མ་རེད། ཨོ་ད་དེ་ལས་གཞན་པ་གི་དེ་ནས་ད་ཅི། ག་རེ་ཟེར་དགོས་རེད། སོ་སོ་གི་དེ་ནས་དགྲ་དང་དགྲ་གི་སྲིད་ཡོང་སྙམ་པའི་གི་འཇིགས་སྐྲག་དེ་ཚོ་གང་ག་ལོག་ད་ག་གེ་འཇིགས་སྐྲག་ཡོད་མ་རེད། ད་དེ་འདྲ་ཡིན་ཏེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གི་འཇིགས་སྐྲག་ཟེར་ད་འཇིགས་སྐྲག་ཆེན་པོ་ཆེན་པོ་དེ་ཚོ་ག་གེ་ཆ་ཚང་སྤོང་ཚར་རེད། མེད་པ་བཟོ་ཚར་རེད། མེད་པ་བཟོ་ཚར་རེད། དེ་དེ་ལ་ད་དེ་ལ་སྐྱབས་སུ་འགྲོ་གི་ཡོད་རེད། ད་དཔེར་ན་ཡང་ད་ཧ་ཙི་བྱས་ན་དེ་རེད་བ། མི་གཟུགས་ར་དེ་ནས་ནག་ཅན་བཙོན་པ་ཅིག་དེ་ནས་སོ་སོ་གི་ད་དེ་ནག་ཅན་བཙོན་པ་ཡོད་ར། ང་རང་ཕ་ཡུལ་ལ་དེ་ནས་དེ་འདྲ་རྐུ་མ་རྒྱག་དེ་ངས་འོ་ར་བ། ཨོ་དེ་འདྲ་འདྲ་ཅིག་ཡིན་པ་ཡིན་ན་ར་བ། དེ་འདྲ་འདྲ་ཅིག་ཡིན་པ་ཡིན་ན་དེ་ནས་རྒྱལ་པོ་གཞན་དག་ལ་དེ་ནས་ཨོ་སྐྱབས་བཅོལ་བ་ནང་བཞིན་རེད། དེ་ལ་དེ་ནས་སོ་སོ་གི་བཙོན་པ་དེ། ནག་ཅན་གྱི་བཙོན་པ་དེ་དགོས་ར་དེ་ནས་ར་བ། ཨོ་ད་དེ་གི་ར་མདའ་ཟེར། ང་རང་ཕ་ཡུལ་ནས་ར་མདའ་ཟེར་བ། ར་མདའ། ཉན་དང་ཨ་མ་ཏོག་ཙམ་ཉན་ཨ། ད་ནི་ད་ལྟ་ཏོག་ཙམ་མ་ཤེས། དེ་ནས་ར་མདའ་ཡོད་ར་བ། ར་མདའ་དེ་ཚོ་བཀག་ཀྱང་དེ་ད་དེ་ལས་ཁོ་དེ་ནས་ཐར་ཡག་གི་ཆེད་དུ། དེ་ནས་ཡུལ་མི་གི་རྒྱལ་པོ་དེ་ཚོ་ལ་དེ་ནས་སྐྱབས་བཅོལ་དགོས་ར་བ། ད་ཡུལ་མི་གི་རྒྱལ་པོ་ལ་སྐྱབས་བཅོལ་བ་ཡིན་ན་རྒྱལ་པོ་གིས་སྐྱབས་ཐུབ་དགོས་ར་བ། སྲོག་སྐྱབས་ཐུབ་དགོས་ར་བ། རྒྱལ་པོ་གིས། རྒྱལ་པོ་མ་ཡིན་མཁན་དེ་ག་ཚོ་གི་ར་མྱི་དཀྱུས་མ། གྲོང་གསེབ་ཀྱི་དེ་ནས་སྤོ་ལགས་དང་རྨོ་ལགས་དེ་འདྲ་ཅིག་ལ་སྐྱབས་བཅོལ་བ་ཡིན་ན་སྐྱབས་ཐུབ་ཀྱི་མ་རེད་ཁོ། ཨོ་ད་ལྟ་དེ་རྒྱལ་པོ་ལ་སྐྱབས་བཅོལ་བ་ཡིན་ན་དེ་ནས་སྲོག་ཁྲིམས་ལས་ཐར་འགྲོ་གི་ཡོད་རེད་བ། ཨོ་དེ་ནང་བཞིན་ཚོ་གི་ར་ཆགས་བསྡད་ཡོད་རེད། གོ་ཤེས་ལ། ད་ལྟ་མ་གོ་ན་ཅི་ཡང་མ་རེད། ཏོག་ཙམ་ག་ལེ་ག་ལེ་སོ། ཆ་ཚང་མ་གོ་ན་ཅི་དོན་ཡང་མ་རེད། ཚིག་ཀ་ཚིག་ཀ་གོ་ན་འགྲིག་བསྡད་ཡོད་རེད། ཚིག་ཀ་ཚིག་ཀ་གོ་ན་འགྲིག་བསྡད་ཡོད་རེད། ད་ངས་རི་ཡས་ཅིག་གོ་མི་ཤེས་ལ་ཧ་ལམ་ཅིག་གནང་གོ། ཧ་ལམ་ཧ་ལམ་གོ་ན་ད་དྲག་མོ་རེད་ད། ཧ་ལམ་ཧ་ལམ་གོ་ན་ད་དྲག་པོ་རེད་གོ་ཚར་རེད། རི་ཡས་གོ་མི་ཤེས་འདུག་ད། ཅི་ཡང་མ་རེད། རི་ཡས་གོ་དགོས་མ་རེད། ཧ་ལམ་ཧ་ལམ་ཅིག་གོ་བསྡད་ན་དེ་འགྲིག་བསྡད་ཡོད་རེད། ཨོ་དེ་རེད། རང་འཇིགས་པ་ཐམས་ཅད་ལས་དེ་ནས་སྤོང་ཚར་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན། དེ་ནས་གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས་པར་ཟེར་ཏེ། ད་སེམས་ཅན་གཞན་འདྲེན་པར་མཛད་པ་ཟེར། སེམས་ཅན་གཞན་འདྲེན་པར་མཛད་པ་ལ་ཐབས་ཤེས་ཆེན་པོ་ཅན། ཐབས་ཤེས་ཆེན་པོ་ཅན་ད་ར་བླ་མ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཟེར་ཏེ། གཞན་འདྲེན་པར་མཛད་པ་ལ། གཞན་ཐར་པའི་ལམ་ལ་བཀོད་པར་མཛད་པ་ལ་ཐབས་ཤེས་ཆེ་བ་ཅན། ཐབས་ཤེས་ཆེ་བ། ཐབས་མཁས་པ། ང་ཚོ་ཕ་ཡུལ་ལ་ག་རེ་ཟེར། ཐབས་མཁས་པ། མི་དེ་ཐབས་མཁས་པ་ཞེ་པོ་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་ཐབས་ལམ་ཆེན་པོ་ཅན། ག་རེ་ཐབས་ལམ་ཆེན་པོ་ཅན་རེད་ཟེར་ན། ཆོས་གསུངས་ནས་དེ་ཐབས་ལམ་ཡག་པོ་བཀོད་ཀྱི་ཡོད་རེད། དེ་འདྲ་ཡིན་ཏེ་ཆོས་གསུངས་པ་དེ་ཡང་ཆོས་མ་ནོར་བ། ཡང་དག་པ། ཡང་དག་པ། དེ་འདྲ་གསུང་གི་ཡོད་རེད། དེ་ཐབས་ལ་མཁས་པ་ཟེར། མ་ནོར་བ་ཡང་དག་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ལ་ཆོས་གསུང་གི་ཡོད་རེད་བ། ད་དེ་ཡིན་ཏེ། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས་པ་ཟེར། གཞན་དེ་ནས་འཇིགས་སྐྲག་ལས་སྒྲོལ་བར་མཛད་པ་གི་དེ་ནས་ཐབས་ཤེས་ཆེ་བ་ཅན། རྒྱུད་ལ་ལྡན་པ། ཐབས་མཁས་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། གཞན། ང་ཚོ་ལ་དེ་ནས་ཕན་བཏགས་པ་ལ་དེ་ནས་སངས་རྒྱས་ཟེར་ཡ་དེ་ཧ་ལས་པ་གི་དེ་ནས་ཐབས་ཤེས་ཆེ་བ་ཅན། མི་ལས་དེ་ནས་ག་རེ་ཟེར་དགོས་རེད། བསམ་བློ་གཏོང་མཁན་མཁས་པ། དེ་འདྲ་ཅིག་རེད། དེ་ནས་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་དེ་དེ་ནས་དེ་འདྲ་ཆགས་རེད། དེ་ནས་སེམས་ཅན་ཆ་ཚང་ལ་དགྲ་ཡིན་ན་འདྲ་གཉེན་ཡིན་ན་འདྲ། སངས་རྒྱས་ལ་ཉེ་རིང་ཟེར་གི། ཉེ་རིང་ལ་ཆེན་འོང་མ། ཉེ་རིང་ལ་ཆེན་འོང་མ་རེད། དེ་མ་གཏོགས་ཟེར་ག་ར་ཡང་སོ་སོ་དགའ་ཉེ་སྤུན་མཆེད་ལ་དེ་ནས་ཕན་བཏགས། དེ་ནས་སོ་སོ་མི་དགའ་ཟེར་དེ་ཚོ་ལ་རེད་བ། དེ་ནས་གནོད་སྐྱེལ་ཡང་ཕན་མ་བཏགས་ན་ཡང་དེ་ནས་རེད་བ། ད་ཅི། ཕན་མ་བཏགས་པ་ཙམ་དུ་མ་ཟད་གནོད་སྐྱེལ་ཡ་ལ་སོགས་པ་དེ་འདྲ་ཡང་ཁ་ཤས་ཁ་ཤས་ཡོད་རེད་བ། དེ་འདྲ་མ་རེད་ཟེར། དགྲ་ཡིན་ན་འདྲ། གཉེན་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། གྲོགས་མོ་ཡིན་ན་འདྲ། བཟང་བ་ཡིན་ན་འདྲ། ངན་པ་ཡིན་ན་འདྲ། ཡག་ཡིན་ན་འདྲ། སྡུག་པ་ཡིན་ན་འདྲ། ཆ་ཚང་ལ་ཟེར་ག་ར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕན་བཏགས་བྱེད་ཀྱི་རེད། ཕན་བཏགས་བྱེད་ཀྱི་རེད། ཕན་བཏགས་ཀྱི་རེད། ཨོ་དེ་འདྲ་རེད། ད་ནི་ཐུགས་རྗེ་ཆེན་པོ་ལ་ཉེ་རིང་ཟེར་མཁན་ཡོད་མ་རེད། དེ་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར། དེ་ནི་ཕན་བཏགས་མ་བཏགས་ཐམས་ཅད་དོན་མཛད་པ་ཟེར། ད་ནི་བཞི་བ་དེ་ཆགས་བསྡད་ཡོད་རེད། ད་སྐྱབས་སུ་འོས་པའི་གི། ད་སྐྱབས་སུ་འོས་པའི་གི་རྒྱུ་ཟེར་དགོས་རེད་བ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ། ཕན་བཏགས་མ་བཏགས་ཐམས་ཅད་དོན་དག་སྒྲུབ་དགོས་རེད་ཟེར། ཨོ་དེ་རེད། དེ་དེ། ད་ཏེས་ཏེས། གོ་ཞིག་འདུག་བ། ཉི་མ་ཉི་མ་ཉི་མ་གོ་ཞིག་ད། ཡིན་ན་ཡིན་ན་གོ་ཞིག་ཆ་ཚང་ཤེས་ཀྱི། མི་ཤེས་འདུག་ཤེས་རེད། གོ་འདུག་འདུག་ད་གོ་འདུག་འདུག་དེ་དྲང་མོ་གོ་འདུག་རེད། ད་དེ་ནས་འགྲིག་འདུག་རེད། དེ་རེད། ད་དེ་བཞི་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲའི་གི་ཁྱད་ཆོས་ཡོད་རེད། ཡོན་ཏན་དེ་འདྲ་ཡོད་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་སུ་དེ་ནས་སྐྱབས་སུ་མཆི་བ་ཡིན་ན། དེ་ནས་ན་ཚ་གི་འཇིགས་པ་ལས། དེ་ནས་སྐྱེ་བ་ཕྱི་མ་གི་དེ་ནས་ངན་སོང་གི་འཇིགས་པ། ཚེ་འདི་ཡི་གི་དེ་ནས་མི་འདོད་པ་ནད་དང་ན་ཚ་དང་དེ་ཚོ་གི་འཇིགས་པ་ཆ་ཚང་ལ་སྐྱབས་དགོས་ཡོད་རེད། དེ་ཚོ་ལ་དེ་ནས་ད་སོ་སོ་གི་ང་ཚོ་ཕ་ཡུལ་ལ་དེ་ནས་རིམ་གྲོ་ཟེར་བ། ཞབས་རིམ་སྒྲུབ་ཟེར། རིམ་གྲོ་ཟེར། སྐྱབས་འགྲོ་བགྲང་། སྐྱབས་སུ་འགྲོ། བསམ་བློ་གཏོང་། དེ་ཡིན་ན་དེ་སྒོམ་རྒྱག་ཟེར། དེ་ག་རང་འགྲིག་དེ་རེད། སྒོམ་རྒྱག་ཟེར། སོ་སོ་སྐྱབས་འགྲོ་འདོན་གིན་འདོན་གིན་བསམ་བློ་གཏོང་གིན་གཏོང་གིན་བྱས་དེ་ན་འགྲིག་དེ་ཡོད་རེད། དེ་སྒོམ་ཆགས་དེ་ཡོད་རེད། ད་སྒོམ་རེད་དེ་རེད། སྒོམ་དེ་སྒོམ་རྒྱག་ཟེར་གྱི་རེད་བ། ང་རང་ཕ་ཡུལ་ལ་སྒོམ་རྒྱག་ཟེར་གོ་ཤེས་ད། སྒོམ་རྒྱག་ཟེར་ཡ་དེ་ནང་བཞིན་འདྲ་ཆགས་ཏེ། སྒོམ་རྒྱག་ཟེར་ཡ་དེ་ད་གཅིག་པ་རེད། སོ་སོ་སྐྱབས་འགྲོ་འདོན། བསམ་བློ་གཏོང་། དེ་ནས་སེམས་པ་ཡག་པོ་བྱེད། ང་ཚོ་ནང་པ་སངས་རྒྱས་པ་རེད་བ། སྐྱབས་འགྲོ་ཟེར། སྐྱབས་འགྲོ་རྒྱུད་ལ་ཡོད་ན། ད་སྐྱབས་འགྲོ་སངས་རྒྱས་ལ་སྐྱབས་སུ་འགྲོ་བ། ཆོས་ལ་སྐྱབས་སུ་འགྲོ་བ། དགེ་འདུན་ལ་སྐྱབས་སུ་འགྲོ་བ། དེ་འདྲ་བྱས་པ་ཡིན་ན་ནང་པ་སངས་རྒྱས་པ་ཆགས་ཚར་རེད། སྐྱབས་འགྲོ་དེ་ནས་ནང་པ་སངས་རྒྱས་པ་འཇུག་སྒོ་དེ་ཡོད་ན་མེད་ན། ད་ནང་པ་ཁང་པ་འདྲ་མ་སོང་ན། ང་ཚོ་ཁང་པ་ནང་འཛུལ་དགོས་ན་ཐོག་མ་སྒོ་ནས་ཡང་འཛུལ་དགོས་འདུག་བ། དེ་ནང་བཞིན་ནང་པ་སངས་རྒྱས་པ་ཆགས་དགོས་ན། ནང་པ་སངས་རྒྱས་པ་རེད་དགོས་ན། ཐོག་མ་ཟེར་བ་རེད། དེ་ནས་སྐྱབས་འགྲོ། སྐྱབས་འགྲོ་རང་རྒྱུད་ལ་ཡོད་དགོས་རེད། སོ་སོ་རྒྱུད་ལ་སྐྱབས་འགྲོ་སྐྱེ་དགོས་རེད། ཨོ། སྐྱབས་འགྲོ་བྱེད། ད་དེ་འཕྲིན་ང་ཏོག་ཙམ་མ་ཤོད་ན་ངས་རྗེས་ནས་འདས་ན། ད་གས་མ་གཏོགས་ད་ཅི་བསྟན་མ་གཏོགས་ཡ། ག་ལེ་ག་ལེ་ཟེར་ལྷོད་ལྷོད་ཅིག་འདས་ན་འགྲིག་རེད་ཡ། དྲང་མོ་འདོན་ཡོད་ས་རེད་ད། ཡ་ཡ་ཡ། ཡ་ད་ང་ཤོག་དེ་ནི་ཨ་མ། གོ་ཤེས་ད། གོ་ཤེས་ད་ཨ་མ། གོ་ཤེས་ད། ད་ཅི་གོ་ཤེས་ན་གོ་ཤེས་ད། དེ་ནས་ནང་པ་ཟེར་དེ། ནང་པ་ཟེར་ཚུལ་བ། ནང་ཟེར། ནང་པ་ཟེར་དེ་ང་ཚོ་སེམས། ནང་ལོགས་ཡོད་པའི་གི་སེམས་ཀྱི་ཡོད་རེད་བ། སེམས། ནང་ལོགས་ལ་ཡོད་པའི་གི་སེམས་དེ་ཟེར་དགོས་ར། དེ་ནས་ནང་པ་ཟེར་དེ་ནང་ལོགས་ལ་ཡོད་པའི་སེམས་དེ་སོ་སོ་གི་མ་བཟང་པོ་བྱེད། སེམས་དེ་ཟེར་དགོས། དེ་ནས་ མི་གཞན་དག་ལ་བསམ་ནག་མི་བྱེད། མི་གཞན་དག་ལ་ཁོང་ཁྲོ་མི་བྱེད། དེ་ནས་སོ་སོ་གི་སེམས་དེ་མར་དུལ་སོང་བ་ཡིན་ན་རེད་བ། སོ་སོ་གི་སེམས་དེ་མར་འཇམ་ཐིང་ཐིང་བྱས་ནས་སེམས་དེ་འཇམ་ཐིང་ངེ། སེམས་དེ་ཁུ་སིམ་པོ་བྱས་མར། སོ་སོ་གི་སེམས་དེ་སོ་སོ་གི་བདག་པོ་རྒྱག་ཐུབ་པ་དེར་ཆགས་སོང་ན་དེ་ནས་སྐྱབས་འགྲོ་བྱེད་པའི་སྒོ་ནས་དེ་ནས་ནང་པ་ད་ཡག་པོ་ཆགས་ཀྱི་རེད། ནང་པ་ཡག་པོ་བྱས། ཨོ་ལགས་སོ། ནང་པ་སངས་རྒྱས་པ་ཟེར་ར། ང་ཚོ་ནང་པ་སངས་རྒྱས། ང་ཚོ་བོད་ནང་པ་སངས་རྒྱས་པ་ཡིན་ཟེར། ཟེར་ར། ནང་པ་སངས་རྒྱས། བོད་ནང་པ་སངས་རྒྱས་པ་ཡིན་ཟེར། ལག་ལ་དེ་ཕྲེང་བ་ཁུར། ལག་ལ་ཕྲེང་བ་ཁུར། དེ་ནས་ག་རེ་འཁོར་ལོ་ཁུར། མང་པོ་ཁུར་ཡ་ཡོད་རེད་བ། ཁ་ནས་མ་ཎི་འདོན། ལག་ལ་ཕྲེང་བ་ཁུར། འཁོར་ལོ་ཁུར། ཨོ་ད་དེ་ཚོ་བཟོ་གི་ར། དེ་ནས་ང་ཚོ་ཞག་དང་ཞོགས་ལ་བཟོ་གི་ར། དེ་ནས་དགེ་བ་ཡག་པོ་སྒྲུབ་དགོས་རེད་བ། དགེ་བ་ཟེར་དེ་ཡག་པོ་ཟེར། ཡག་པོ་སྒྲུབ་དགོས་ཡོད་ཟེར། དགེ་བ་ཟེར། མི་དགེ་བ་ཟེར་དེ་སྡུག་ཅག་རེད། མི་དགེ་བ་ཟེར། ཁ་ནག་སྡུག་ཅག་བཀྲ་མ་ཤིས་པ་ཅིག་ལ་མི་དགེ་བ་ཟེར་གི་རེད། ད་དགེ་བ་ཟེར་དེ་བཀྲ་ཤིས་པ་བཟང་པོ་ཅིག་ཡིན་ཟེར་བ། དེ་འདྲ་ཅིག་ལ་དགེ་བ་ཟེར་གི་རེད། ད་དེ་སྒྲུབ་དགོས། སོ་སོ་དགེ་བ་དེ་སྒྲུབ་དགོས་ཡིན་ཟེར། ད་ཁ་ལ་མ་ཎི་འདོན། ལག་ལ་ཕྲེང་བ་ཁུར། འཁོར་ལོ་བསྐོར། མཆོད་རྟེན་ལ་སྐོར་ར་རྒྱག་གཙུག་ལག་ཁང་ལ་སྐོར་ར་རྒྱག་ལྷ་ཁང་ལ་སྐོར་ར་རྒྱག་དད་པ་བྱེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ཚོ་ལ་དེ་ནས་མཐའ་གཅིག་ཏུ་ཡིད་ཆེས་ཀྱི་དད་པ་བྱེད། ད་ཡིད་ཆེས་ཀྱི་དད་པ་ཟེར་དེ་དེ་ནས་ངན་སོང་གི་སྡུག་བསྔལ་དེ་ལ། ད་རེས་ངས་གོང་ནས་ཅིག་བཤད་ཡིན་པ། དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་བ་ཚང་མ་ལ་སོ་སོ་གི་དེ་ནས་དེ་ནང་ལ་མི་སྐྱེ་བ་གདེང་ཡོད་མ་རེད། རྒྱ་གལ་སྲིད་སྐྱེས་སོང་བ་ཡིན་ན་དེ་ནས་སྡུག་བསྔལ་མུ་མཐའ་མེད་པ་མྱོང་དགོས་ཀྱི་རེད་བ། དེ་ལས་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ། དེ་ནས་ད་དཀོན་མཆོག་གསུམ་ལ་འོ་རེད་བསམ། དཀོན་མཆོག་གསུམ་ལ་འོ་རེད་བསམ་དགོས་རེད། དཀོན་མཆོག་གསུམ་ལ་དེ་ལས་སྐྱོབ་པའི་ནུས་པ་དེ་སངས་རྒྱས་དཀོན་མཆོག་གི་བསླུ་བ་ཡོད་མ་རེད། ཆོས་དཀོན་མཆོག་ལ་བསླུ་བ་ཡོད་མ་རེད། དགེ་འདུན་དཀོན་མཆོག་ལ་བསླུ་བ་ཡོད་མ་རེད་བསམ་ནས་མཐའ་གཅིག་ཏུ་ད་ཡིད་ཆེས་དྲང་མོ་ཡོད་ན། དེ་ནས་ད་ཡིད་ཆེས་ཀྱི་དད་པ་དེ་ད་དེ་གི་དྲང་མོ་ཕོ་རྒྱག་ལ་རེད། ད་ཕོ་རྒྱག་ཤོས་དེ་རེད། ད་ཡིད་ཆེས་དད་པ་རེད། དཀོན་མཆོག་གསུམ་ལ་དམིགས་པའི་དཀོན་མཆོག་གསུམ་ལ་བརྩི་བ་རེད། མ་དེ་ནས་དཀོན་མཆོག་གསུམ་ལ་མ་བསམ་བློ་བཏང་ནས་དེ་ནས་རེད་བ། དེ་ལ་ཡིད་ཆེས་ཟེར་ན་ད་ཡག་ཤོས་དེ་རེད། ཕོ་རྒྱག་ཤོས་འདྲ། གོ་སོང་ང་། གོ་ཤེས་ད། གོ་ཤེས་ད། བོ་ཁོ་གོ་འདུག་ད། ཨོ་ད་ཡང་འགྲིག་ས་རེད། ད་ང་གཉིས་ད་རུང་དེ་རེད་ད། སྐྱབས་འགྲོ་ག་རེ་བཤད་རེད། ང་གཉིས་ད་རུང་ག་རེ་སྐད་ཆ་ག་རེ་བཙལ་ཡོད་རེད་ཟེར། སྐྱབས་འགྲོ་གི་རྒྱུ་གཉིས། སྐྱབས་འགྲོ་གི་རྒྱུ་ཞེས་ཟེར་བ་ད་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་གཅིག་དེ་བྱས། ད་འཇིགས་ཤིང་སྐྲག་སྐྲག་བསྡད་པ་ཙམ་ཕན་མ་རེད། ད་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་དད་པ་སྐྱེ་ཡ། འཇིགས་སྐྲག་ལས་སྐྱོབ་པའི་གི་ཆེད་དུ་དད་པ་སྐྱེ་ཡ། ད་འཇིགས་སྐྲག་ལས། དེ་ནས་ག་རེ་ཟེར་ན་ངན་སོང་གསུམ་ལ་འཇིགས་ཤིང་སྐྲག་པ་དེ། འཇིགས་སྐྲག་དེ་ལས་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་བསམ་བློ་གཏོང་བ་དེ་གཅིག་དེ་ནས་སྐྱབས་སུ་འགྲོ་བ་དེ་གཅིག་ག་རེ་བཤད་རེད་ཟེར་ན། སྐྱབས་སུ་འགྲོ་བ་ཡོད་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་གསུམ། དེ་ནམ་རྒྱུན་ནས་ཧ་གོ་རེད་བ། ད་དཀོན་མཆོག་གསུམ་དེ་ནམ་རྒྱུན་ནས་ད་ཧ་གོ་གི་མ་རེད་བ། ད་ཉི་མ་རེ་ལ་སྟོང་ཕྲག་རེ་རེ་རེ་ཕ། དེ་ནས་འདོན་ཤེས་རེད་བ། ད་དེ་རེད། ད་དེ་ནས་དེ་གི་དེ་ནས་དཀོན་མཆོག་གསུམ་གྱི་ཡོན་ཏན་འདྲ། དཀོན་མཆོག་གསུམ་ཟེར་ག་འདྲ་རེད་ཟེར་ངོ་ཤེས་དགོས་རེད་བ། སངས་རྒྱས་དཀོན་མཆོག་དེ་ནང་ནས་སངས་རྒྱས་དཀོན་མཆོག་ད་ང་གཉིས་ད་ལྟ་དཀོན་མཆོག་གསུམ་གྱི་ནང་ནས་དང་པོ་སངས་རྒྱས་དཀོན་མཆོག་འདྲ་བཤད་ཡིན་པ། ཨོ་ལགས་སོ། ད་སངས་རྒྱས་དཀོན་མཆོག་དེ་ལ་བསམ་བློ་གཏོང་ཨ། བསམ་བློ་སངས་རྒྱས་དཀོན་མཆོག་རེད་བ། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་པ་དང་ཕན་མི་བཏགས་མཁན་ཐམས་ཅད་ཀྱི་དེ་ནས་ཕན་བཏགས་པ་བྱེད། ད་དེ་བཞི་ཐམ་པ་དེ་དཀོན་མཆོག་གསུམ་ལ་དེ་ནས་ནང་ན་དཀོན་མཆོག་གསུམ་དཔེར་ན་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་གསུམ་ལ་སྐྱབས་སུ་འོས་པའི་གི་རྒྱུ་མཚན་འདྲ་མ་སོང་ན་དེ་རེད། རྒྱུ་མཚན་འདྲ་ཟེར་བ། དེ་ནས། ཨོ་དེ་རེད་སོང་ང་། དེ་ནི་དེ་ལ་སྐྱབས་སུ་འགྲོ་ཡ་དེ་རེད། ཡིད་ཆེས་ཀྱི་དད་པ་སྐྱེས་པའི་སྒོ་ནས་རེད་བ། ད་དེ་སུ་གསུངས་རེད། རྗེ་ཙོང་ཁ་པ་བློ་བཟང་གྲགས་པ། ནམ་རྒྱུན་ང་ཚོ་དེ་ནས་འདོན་དུ་བརྗོད་ར་དམིགས་བརྩེ་ནང་ལ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ལམ་རིམ་ཆེན་པོ་ནང་ནས་གསུངས་ཡོད་རེད། ནམ་རྒྱུན་ང་ཚོ་དེ་ནས་ལམ་རིམ་ཆེན་པོ་དེ་ནས་སྒྲུབ་ཕུག་གི་ནང་ལ་བཞག་ཡ་ཡོད་བ། ཡ་ནང་ལ་ག་དེ་ཡིན་ན་ལམ་རིམ་ཆེན་པོ་ཟེར། སྔ་མ་དེ་ཆོས་གྲོགས་སུ་བྱས་པ་ཆོས་གྲོགས། ད་དེ་སང་ད་ང་གཉིས་སྐད་ཆ་བཤད་ཡ་ཡིན་ད་སྐད་ཆ། སྔ་མ་ཆོས་གྲོགས་སུ་བྱས་པ་དེ་ཡོད་རེད་པས་ད། ད་ཨ་བོ་ཚེ་མ་ཚེ་མ་ཁོ་ཤེས་ད་ད། སྔ་མ། སྔ་མ་སྒྲུབ་ཕུག་གི་ནང་ལ་དེ་ནས་ལམ་རིམ་ཆེན་མོ་བཞག་ཡ་ཡོད་པ་དེ་ཡོད་རེད་པས་ད་སོང་། ཆོས་གྲོགས་ནང་དེ་ལམ་རིམ་ཆེན་མོ་ཡིན་ས། ཨོ་ལགས་སོ། ཆོས་གྲོགས་ནང་ངས་ཆོས་གྲོགས་ནང་ལམ་རིམ་ཆེན་མོ་ཡིན་ད། དེ་དེ་ཚོ་འོ་ཟེར་རེད། མི་ཤེས་འོ་ཤེས་འོ་མི་ཤེས་ཀ་འོ་མི་ཤེས། ལོ་སུ་ད་ལོན་ཅེས་ཤེས་པས། ད་ང་ཤི་ལ་ཕ་ལ་ལ། ང་སྔས་ཆུ་བ་ཤོག་ཙ་ཞིག་གི་སྔས་ལ་རྒྱ་ཧོ། ཡེ་ཚེ་པ་ན་ཀུ་ཀུ་ན་ཚེ་འོ་ཚེ་མོ་ར་ཁྲ་ཤ་ཚ་ཤི་ན་འོ་རེ། དེ་བསམ་བློ་གཏོང་དགོས་མ་རེད། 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 དེ་ནས་དེ་བྱེད་རེད་བ། ད། ཡ་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ཤེས་ཐི་རོ། ན་གི་རེ་ལོ་ན་ནི་དེ་ཤེས་ལུགས་པོ་སྔོ་ཡིན་ན་དེ་ཐོག་རེད། ཐོག་དེ་སྔོ་ཡིན་ངས་ནི་ཕི་ཆོར་དེ། ད་དེ་ནི་ངས་བཟོ་གྲྭ་སྐད་ཆ་ག་ལེ་ཞིག་དེ་ནི་དྲ་ལམ་ནས་མི་རྒྱུད་ནས་ཤིག་མ་ཤེས་ཁ་དེ་ཤེས་ཤེས་རེད་ལ་མ་ཤེས་ཤེས་མ་ནི་འདི་གི་ཆེ་ལེ་རོ་ཧ་ཅ་ཧ་ལེ་ཧ་ཅ་ང་། ཅོ་ཅོ་ཅོ་ལ་ང་ཤེས་ན་གེ་དང་ནི། རེད་རེད་རེད། དེ་ང་ཤེས་ཚར་རེད། ད་ནི་ད་དོན་ཚོགས་དེ་ན་ལ་སྤྲོ་ཞིག་འདུག་བ། ཁྱེད་ན་ཤེས་མི་འདུག་བ། རེད་ཅེ་ན་ཤེས་ཀྱི་མི་འདུག་ན་ཤེས་ཀྱི་དགོས་རེད་ཅེ་ན་ཤེས་མི་འདུག་ད་ཐུག་ཁོ་ཁོ་ཨོ་འགྲོ་ཧ་བ་སྙིང་དྲི་མ་གཡོག་དགོས་འདུག་ཅེ་མི་འདུག་དེ་ཞིག་བློ་འོག་དེ་ལ་ཅེ་ཅེ་ནང་ལ་ཆོས་འདི་ཡིན་འདུག་ཅེ་ནི། ལ་ཅི་ལས་རེད་དྲན་ས། ཞི་རེ་ཞི་ནི་ཞི་རེ་ཤོད་དགོས་རེད་ཅེ་ན་རེ་ཞི་མོ་ད། རེད་ད་གི་ལྷོ་ལྷོ་བྱས་སོང་སྐྱབས་འགྲོ་འདྲ་འདོན། དེ་ནས་ཏེ་སི་ཏེ་སི་འགྲོ་ཐོང་ན་སྐོར་ར་ཏེ་སི་རྒྱག་དུ་དགོས་རེད། སྐོར་ར་ཏེ་སི་རྒྱག་ནང་གཟུགས་པོ་དེ་འགུལ་སྐྱོད་འདྲ་རྒྱག་ཏེ་སི་ཏེ་སི་སྐོར་ར་ཉང་དེ་ནས་རྐང་པ་ཟེར་འདྲ་པུས་མགོ་ཟེར་འདྲ་ཚོ་ཕན་རེད། སྐོར་ར་རྒྱག་འགྲོ་རེད་མི་འདུག་ད་ང་གི་སྒོ་རེ་སི་ཁང་བུ་སྒོ་རེ་བཞག་རེ་ནང་འདྲ་ཉམ་ཉམ་འགྲོ་ཧ་ཆེ་རེད་ད་སྐོར་ར་རྒྱག་རེད་མི་འདུག་ཁོ་ལ་རྒྱ་སྒོ་འབུ་མ་ཉན་ཕུ་གུ་ས་ན་ནི་སི་ཏོ་རེད། ས་ཡི་ནི་སི་ཏོ་རེད། ད་མ་ན་སི་ཏོ་རེད། ཨ་ཆེ་སོ་ཇོ་ཅོ་ལེ་མ་ནི་ཏ་ཕུ་གུ་ཅེ་ན་ཆོ་མ་རེད། དེ་ནི་ད་བླ་མ་ལ་དེ་ཤི་དུ་ལ་ང་དགེ་མ་དྲ་དགོས་དེ་ཤི་དུ་ག་ད་དགེ་བསྙེན་དྲ་དགེ་བསྙེན་དྲ་གི་དོ་བ་དཔེ་ཡག་པོ་རེད། ད་དགེ་བསྙེན་དྲ་དེ་ནས། ད་དགེ་མ་དྲ་འདི་དུ་ད་ཡོང་འགྲོ་རེད་སོག་རུ་ད། ཁྱོད་སྐྱོན་འགྲོ་ཚར་ཚུགས་ཀྱི་རེད་འདྲ་ན་གོ། རྒྱ་འཇིག་སྟོང་འཇིག་འབངས་འཇིག་ལོང་འཇིག་རིགས་འགྲོ་རིགས་སོང་ད། དེ་སྐྱོན་འགྲོ་རེད་སོང་རེད། དེ་ཡག་པོ་རེད། དེ་ན་ནི་གོ། གོམ་པ་རྒྱག་དུས་སྒོ་ཧ་ནས་སྐྲག་མ་ཟོས་དེ་ནས་ཕ་ཁང་པ་སྒོ་ནས་ཕ། ཐག་རིང་ས་འགྲོ་མ་ཐུབ་ན་ནང་ལོགས་ནས་འགྲོ་དེ་ན་འགྲིག་རེད། ནང་ལོགས་དེ་ཉལ་ཁྲི་ས་འདྲ་བོ་དང་། དེ་ནས་དེ་གྱོང་རྒྱུ་ས་འདྲ་དེ་ཚོ་ནས་ག་ལེ་ལག་པ་འཐམ་གིན་འཐམ་གིན་འཐམ་གིན་བྱས་ནས། ལག་པ་འཐམ་གིན་འཐམ་གིན་བྱས་ཟེར་གོ་ར་དེ་ནས་ཡག་མ་འགྲོ་དེ་ན་ཡག་པོ་རེད། ང་དེ་ཚོ་ཁུ། དེ་ཚོ་ང་ཁ་ལུ་མི། དེ་རེད་དྲ་མ་ཤེས། ཡ་ཡ་ཡ། ད་དེ་དམར་པོ། དམར་པོ་དེ། དེ་རེད་དེ་སྐད་ཅིག་རེད་རོགས་ཁ་ནས་སི་པུ་ཅན་རུང་འགྲོ་ནས་ཙང་། ན་སྐད་ཅིག་ཕན་འདྲ་རེད་ཅག་རེད་མགོ་ཡི་ཁུ་ཆོག་རེད། དབུགས་ཆོག་རེད་མེད་རེད་སྐད་ཅིག་ཡ་ཡ་ཨ་མ། ཨ་མ། ད་དེ་རིང་ངེད་གཉིས་ཀ་སྐྱབས་འགྲོ་སྐོར་ནས་སྐད་ཆ་བཤད་ཡ་དེ་ཚ་བཞག་ཡང་སང་ཉིན་གནངས་ཉིན་གཅིག་ལ་ཡང་ག་ལེ་ག་ལེ་དུས་ཚོད་གང་དུ་དེ་དེ་ལ་ཡང་སྐྱབས་འགྲོ་སྐོར་ནས་ཡང་སྐྱབས་འགྲོ་སྐོར་ནས་བལྟས་ས། སྐྱབས་འགྲོ་དེ་ག་ལེ་ག་ལེ་ཟེར་བ་སྐྱབས་འགྲོ་སྐོར་ལ་མང་པོ་རེད། ད་སྐྱབས་འགྲོ་ག་ལེ་ག་ལེ་ཡང་སྐད་ཆ་སྐོར་ར་ཅིག་རྒྱག་ནས་བཤད་ཨ། ག་ལེ་ག་ལེ་སྐད་ཆ་བཤད་ཨ། ཨོ་ལགས་སོ། ཨོ་ཡ་དེ་ནས། ཨོ་ལགས་སོ་ཨ་བུ་སྐུ་ཚེ་བརྟན། ཡ་ཡ་བཀྲ་ཤིས་ཚེ་རིང་། དེ་རིང་སོང་ངས་རྒྱག་ཡོང་ཨ། ག་ལེ་ག་ལེ་སྐད་ཆ་བཤད་དགོས་ཨ། ཨོ་ལགས་སོ་ཨ་བུ་ད་ང་རྗེས་ལྷག་མ་ཡ་ཤོག་ད་ཅིག་སྨན་ལ་རྒྱག་ཧོ། ཡ། ད་ལྷོད་ལྷོད་ཚེ་བསྡད་ཨ། ད་དགོང་ཟ་དགོས་ར། དགོང་ཅི་ཟ་རེད། དགོང་ད་ཟ་ཟ་ག་ལེ་ཤ་ཁ་ཅག་ཐུག་རྒྱུ་རེད་ཉ་མ། ཉ་མ་རེ་འཐུང་ནི། ཤ་ཁ་ད་ཤ་ཁ་ཅིག་ཅང་འཐུང་དུ་མ་ར། ཉིན་གུང་ཤ་ཁ་དགོང་དག་ཤ་ཁ། ཨོ་ཉིན་གུང་ཤ་ཁ་དགོང་དག་ཤ་ཁ་ཟེར་ད། ཀྱང་རུ་ར། ནང་ཧ་སྔ་ཚེ་ཙམ་པ་ས་ད་རེ་ག་ཚེ། ས་དུ་ཟེར་ས་དུ་ས་དང་། རེད་རེད། སྔ་མ་ནང་རྒན་ཧྲ་རེད། ཞོགས་པ་རྟག་པར། ཞོགས་པ་ག་དུས་ཡིན་ན་དེ་ནས་དན་འཐུང་དུ་རྩམ་པ་ཅུང་ར། རེད། ཨོ་རེད་དེ་ནས། རྩམ་པ་ན་གི་མི་འདུག་ར། ཐོ་རེ་འོང་ཉེ་མ་གོ་ཙོང་ཁ་ཉེ་ན་ཡི་དྭགས་དེ་ག་ཞིག་དང་། ད་ཙོང་ཁ་དྭགས་ཉེ་ཞིག་མི་དེ་ཙང་དུ་དེ་སྒང་ཐོང་མི་ཧྲུ་དུ། ས་མི་དེ་ཟེར། འཐུང་དགོས་འདུག་ཤོག་ན་འཐུང་མི་ཐུབ་ད། ཉི་མ་རེ་ཡ་ཟ་མ་ཅི་ཞིག་ཟ་ཐུབ་ཤིག་ད་ཡ། ཉིན་གུང་རེ་ཡ་ཞག་གི་ཅི་ཞིག་འཐུང་ཐུབ་ཤིག་འདུག་ཁྱེད་ཕར་གོང་གྲོང་རེད་ར་ཕར་དུ་ལ་ཁ་ར་གང་དུ་ཕར་དུ་འདྲ་ད། འདྲ་འཐུང་ཐུབ་ད། ཕར་ཆེན་པོ་བ། ཕར་ཆེ་ཡོད། དེ་ཡག་པོ་ཟ་ཐུབ་ས་རེད། ག་མ་རེད་ནི་ཤེས་མེད། ད་ནི་ཤ་རྡོག་སུས་ཀྱང་ཟ་དུ་མེད་ཨ། ཤ་བཙོས་ནས་ཟ་ཤེས་མེད་ཨ། ཤ་བཙོས་ཟ་མི་ཐུབ་གཉིད་མི་སྲིད་དོ། ང་ཚ་ཤ་རང་ཅིང་གི་ཆོག་གི་ངས་ཟ་མི་ཐུབ་ཚེ། དེ་གཉིད་མི་སྲིད་མི་ཤེས། ཕོ་ནང་ཞི་ཟན་ལྟར་ཟ་དགོས། ཤ་ལྟར་གྲང་མོ་ཟ་མ་ཐུབ་ན་ཕོ་ནང་ཞི་ཟན་ཞིག་ཤ་དེ་ཅི་མེད་ཟ་དེ་ཅི་མེད་ཚེ། ཤ་དེ་ཏུ་ཤི་རེ་ཚེ་ག་ཨ་རྒྱ་རེ་ཟ་ཐུབ་ཚེ་ག་རེ་ཡིན་པ། རེད། གཙང་ཐུབ་ཟེར་ཡ་འདྲ་བོ་དང་མཁྲེགས་པོ་ཞེ་དྲག་མེད་ཟེར། ཤ་རྡོག་རྡོག་ཟེར་བཙོས་བསྡད་ཡ་དེ་འདྲ་མ་ཡིན་མཁན། དེ་ནས་གཙང་ཐུབ་ཟེར་ཡ་འདྲ་བོ་དང་དེ་ནས་ང་ཚོ་རྒྱན་ཕེབས་ཟེར་གྱི་ཡོད་ནས་དེ་འདྲ་སྐད་རྒྱན་འཇོག་ཟེར་ཡ་འདྲ་བོ་དང་དེ་ནས་དེ་འདྲ་འདྲ་འཐུང་ན་འོང་བདེ་བོ་རོ། འདི་འོ་ད་ཤ་འདི་ཅིང་ག་ཤ་གི་འདྲ་ཅིང་ག་ཤ་འདྲ་ཟེར་ཤ་གི་ཆི་གི་མ་སྤྲད་འོང་ཟེར་ཤ་འཐུང་གི་དེ་གཉིས་ཀ་དེ་ནི་ཕ། རེད་རེད་རེད། ཆེ་ཟེར་གཉིས་ཡོང་གི་ལ་མི་ད། སེམས་ཤེས་ཤེས་ཀོ་ད་ཀོ་མ་རེད་ཡོང་གི་ལ། ད་ལྷོད་ལྷོད་རེད། ཟ་རྒྱུ་ནི་ཟ་རྒྱུ་ནི་འདུག་དེ་ནས་ན་ད་ལྟ་ཤི་རེ་ན་དགོས་ན་ཤེས་མི་འདུག་བ། དེ་ནས་ལྟོ་ཤེས་ནི་མི་འདུག་ད་ད་ལྟ་སྐྱིད་ཤོས་རེད། ད་ད་སྐྱིད་པོ་གཏོང་གཞས་དེ་ཚོ་ཉན་དགོས་རེད། གཞས་ཉན་གི་ཡོད། གཞས་ཡོད། གཞས་ཉན་གི་ཡོད་གཞས། གཞས་དེ་ཚོ་ཉན་གི་ཡོད། གཞས་ཟེར་གླུ་དེ་འདྲ་ཡོད་བ་དེ་ནས། ཨོ་ཁ་པར་དེ་ཚོ་ནང་ནས་གཞས་ལེན་ཉན་ཡ་ཡོད་རེད་བ། དེ་འདྲ་ཡག་པོ་ཉན་དགོས་རེད། ཡང་། ད་མི་ཤེས་སྐབས་ཚོ་འདྲེན་པ་འདྲེན་ཞིག་ཕུག་གི་ལང་མི་རེད་ད་དེ། མི་ཤེས་གང་ཅི་ཚིག་སྐད་ག་རེ་ཅིག་ང་མི་དགའ་འདུག་རེད་མི་འདུག་དེ་ཡག་པོ་རེད། དེ་ཡག་པོ་རེད་ཟེར་ཡ། འདན་མ་འདན་ནས་ལག་མི་འགྲོ་ཟེར་ཤེས་གི་ད་ནི། ཀྱང་འདྲེན་ཞིག་ཕུག་གི་མི་འདྲེན་ས་རེད་དེ་ང་། ཀོ་ང་དེ་མི་འདྲེན། ཀོ་ཟེར་དེ་ར་གཞས་ཚོ་གོ་ཤེས་མི་འདུག་ཀོ། ཀོ་ཉན་ཟེར། ད་དེ་ཡང་འདན་མ་འདན་ནས་ལག་འགྲོ་མི་ཅི་འདི་མ་ཉན་ན་འགྲིག་གི་རེད། ད་དེ་ཁྱོད་ག་རེ་ཁྱོད་རང་ག་རེ་དགའ་ན་དེ་ཟེར་ན་འགྲིག་གི་རེད། ཅི་དགའ་ན། ཅི་དགའ་ན་དེ་བྱས་ན་འགྲིག་ར། དེ་རང་རེད། ཨ་རེད། ང་ཅི་དགའ་ན་དེ་ཟེར་དང་། ཨོ་རེད། ད་ཤི་རེ་ཀེ་ཀོ་ང་རེ་རེ་རེ་ག་དེ་རེ་ཤི་རེ། ཀེ་འདྲ་ཟེར་རེ་ཁུ་ཚུར་འདི་ཚོ། ཤི་རེ་ཀེ་འདྲ་ཟེར་མ་ཤི་ག་ལེ་ཟེར་ཟུ་ཤི་ཚུར། ཡ་ཡ་ཡ། ད་ནི་སང་ཉིན་ཡོང་ཤེས་ག་ལེ་ག་ལེ། དུས་ཚོད་ཁམས་བདེ་ཡོང་གནང་ཉིན་རེད། དེ་གཟིམ་འཇག་གནང་གཟིམ་འཇག་གནང་། བཀྲ་ཤིས་ཚེ་རིང་། འོ་ད་སང་ཉིན་ག་ལེ་ཟེར་ད་ཅིག་གི་ཚོད་ཡ་ཤོག་ད་ང་།